བྱང་བཀའ་བརྒྱུད་སྨོན་ལམ་ཆེན་མོ་དེ་བྱང་ཨ་རི་གི་ནང་ལོགས་ལ་དེ་ནས་ལོ་རེ་རེ་ནང་ལ་ཚར་གཅིག་མ་གཏོགས་ཡོང་གི་ཡོད་མ་རེད་དེ། ཁེ་ན་ཌ་ལ་ལོ་གཅིག་ཁེ་ན་ཨ་ནི་ཨ་རི་ལ་ལོ་གཅིག་འདུག་ཚོགས་གནང་གི་ཡོད་རེད། ཡིན་ན་ཡང་ང་ཚོས་དེ་ནས་མུ་མཐུད་ནས་ད་འདི་ལ་བོད་རིགས་མང་པོ་ཡོད་རེད། དེ་འདྲ་བྱེད་དུས་དེ་འདྲའི་གི་ཆེད་དུ་ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་ལ་ཡང་སྙན་སེང་ཞུས་ནས་ཨ་ནི་ལོ་རྟག་པར་བཀའ་བརྒྱུད་སྨོན་ལམ་གཅིག་འདི་ལ་ཚོགས་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ཟེར་ནས། ཕལ་ཆེར་2012་ནས་འགོ་བཟུང་ནས་ང་ཚོ་བཀའ་བརྒྱུད་སྨོན་ལམ་ཐོག་སུ་ཚོགས་ཡག་འགོ་བཙུགས་རེད། དེ་གི་ནང་ནས་ཡིན་ན་ཡང་ཅིག་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་རྣམ་པ་ཚང་མ་གདན་འདྲེན་ཞུས། ད་ད་ལྟ་འདི་ནང་བཞུགས་ཡོད་མཁན་ཡིན་ན་ཡང་ཚང་མ་བཀའ་བརྒྱུད་པ་ཆགས་ཀྱི་ཡོད་མ་རེད། ང་ཚོ་ཨ་ནི་རི་བོ་དགེ་ལྡན་པ་གི་དགེ་བཤེས་མང་པོ་ཅིག་ཕེབས་ཡོད་རེད། རྙིང་མ་གི་མཁན་པོ་ཡོད་རེད། དེ་ག་ནང་བཞིན་གྱི་ས་སྐྱ་གི་ད་དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཅིག་བཀའ་བརྒྱུད་སྨོན་ལམ་དེ་གི་ཐོག་ལ་གདན་འདྲེན་ཞུས་ནས་ཚོགས་ཐུབ་ཡག་དེ་འདྲ་གི་ད་ཐབས་ཤེས་བྱས་ནས་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། དེ་ནས་ཅིག་རིག་གཞུང་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཡང་ད་ལྟ་ང་ཚོའི་ཆོས་ཚོགས་དེ་གི་ངོས་ནས་ལོ་རྟག་པར་དེ་ནས་བོད་ཡིག་གི་འཛིན་གྲྭ་ཅིག་འདུག་སེ་གོ་སྒྲིག་ཞུ་གི་ཡོད། དེ་ནས་དེ་ཟླ་བ་2་ཀྱི་རིང་ལ་དེ་ནས་ང་ཚོ་ད་ལོ་ལོ་བཞི་པ་ཆགས་འགྲོ་གི་ཡོད་རེད། ལོ་དང་པོའི་ནང་ལོགས་ལ་ཕྲུ་གུ་30་ལྷག་ཙམ་ཅིག་དེ་གི་རྗེས་ལ་ཕྱི་ལོ་50་ཨ་ནི་ཉ་ཉིན་གྱི་ལོ་དེ་ལ་ཕྲུ་གུ་70་ལྷག་ཙམ་ཅིག་ལ་འདུག་ཟེར་ནས་ཨ་ནི་བོད་ཡིག་དང་བོད་སྐད་དེ་འདྲས་ཅིག་དགེ་རྒན་དེ་ཚོ་ལ་ང་ཚོ་ཆོས་ཚོགས་ཀྱི་ངོས་ནས་ཁ་ཤས་དང་བླངས་པ་ཡང་ཡོད་རེད། དེ་ཁ་ཤས་ལ་འདུག་གླ་ཆ་ཕུལ་ནས་ཨ་ནི་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཕ་མ་དེ་ཚོའི་ངོས་ནས་ཅིག་དེ་ཚོ་གི་ཡག་པོ་ཕན་གྱི་འདུག་ཟེར་ཡ་དེ་འདྲས་གསུང་གནང་བསྡད་ཀྱི་འདུག་ཨ་ནི་ཅིག་ང་ཚོས་ལོ་རྟག་པར་ག་རེ་ཞུ་གི་ཡོད་རེད་ཟེར་ན་ནང་པའི་གི་བགྲོ་གླེང་ཅིག་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད། ད་དེ་གི་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པ་ཨ་ནི་ཅིག་ཐེག་ཆེན་རྒྱ་བརྒྱུད་ཐེག་ཆེན་སྡེ་པ་ནས་ཡང་སྐུ་ཚབ་དེ་འདྲས་གདན་འདྲེན་ཞུས། དེ་ག་ནང་བཞིན་གྱི་ཅིག་ལྷོ་བརྒྱུད་གནས་བརྟན་སྡེ་པ་དེ་འདྲས་ནས་ཡང་གདན་འདྲེན་ཞུས་ནས་ཅིག་ནང་ཆོས་ཀྱི་སྐོར་བགྲོ་གླེང་བྱེད་ཡ་དེ་འདྲས་ལོ་རྟག་པར་དེ་ཞུ་གི་ཡོད།